མཚམས་འདི་ནས་རྒྱ་གར་གྱི་ནང་པའི་དར་རྒུད་དང་འཕགས་བོད་འབྲེལ་ལམ་སྐོར་གྱི་ལོ་རྒྱུས་མདོ་ཙམ་བཤད་ན། གནས་བརྟན་པའི་ལུགས་ལྟར་སྤྱི་ལོ་མ་བརྩིས་ཡར་སྔོན་གྱི་ལོ་624བར་སངས་རྒྱས་འཇིག་རྟེན་དུ་བྱོན། ཁོང་གིས་ནང་པ་སངས་རྒྱས་པའི་བསྟན་པའི་སྲོལ་བཏོད། འཕགས་ཡུལ་དུ་ནང་བསྟན་དར་ཁྱབ་མཛད། སྤྱི་ལོ་མ་བརྩིས་ཡར་སྔོན་གྱི་ལོ་314ལོ་ཆོས་རྒྱལ་མྱ་ངན་མེད་འཁྲུངས་ཤིང་མངའ་ཐང་ཤིན་ཏུ་རྒྱས་པར་མ་ཟད་ནང་བསྟན་ཕྱོགས་བཞིར་ཁྱབ། ཁྲི་ལོ་20བར་གནས་ཆེན་བརྒྱད་དུ་ཕེབས་ཏེ་མཆོད་རྟེན་རྣམས་བཞེངས། སྤྱི་ལོ་630ཐམ་པའི་ལོར་ཐང་སན་བླ་མ་འཕགས་ཡུལ་དུ་འབྱོར་ཏེ་སློབ་གཉེར་གནང་བར་མ་ཟད། ནང་པའི་གནས་ཆེན་ཁག་ལ་མཇལ་སྐོར་དུ་ཕེབས་ཏེ་གནས་ཆེན་རྣམས་ཀྱི་ནང་གི་རྟེན་དང་ཕྱི་ཡི་བཀོད་པ། ས་ཚིགས་སོགས་ཀྱི་འགྲེལ་བཤད་རྣམས་རང་རྣམ་དུ་བཀོད། ཡང་དུས་རབས་དེའི་ནང་ལ་བོད་ནས་ཐོན་མི་སམ་བྷོ་ཊ་འཕགས་ཡུལ་དུ་ཕེབས་ཏེ་སྒྲ་རིག་པར་སྦྱངས། ཕྱིས་སུ་རྒྱ་གར་གྱི་ལཉྫ་དང་ཝརྟུ་གཉིས་ལ་དཔེ་བལྟས་ནས་བོད་ཡིག་གསར་གཏོད་མཛད། ནང་པའི་དཔེ་ཆ་མང་པོ་བོད་སྐད་དུ་བསྒྱུར། སྤྱི་ལོ་1190ཐམ་པ་ཡས་མས་ནས་བཟུང་། གར་ལོག་གིས་རྒྱ་གར་ལ་དམག་དྲངས་ཏེ་བྱང་ཕྱོགས་ཀྱི་ནང་པའི་དགོན་སྡེ་རྣམས་གཏོར་ཏེ་བླ་མ་དང་གྲྭ་བ་དམར་གསོད་བྱས། གནས་དང་རྡོ་རིང་སོགས་གཏོར་བཤིག་བཏང་སྟེ་ས་འབུར་ཙམ་ལས་མེད་པར་བཟོས། རྒྱ་གར་གྱི་པཎྜི་ཏ་མང་པོ་བོད་ལ་བྲོས་བྱོལ་དུ་ཕེབས། བོད་ཀྱི་ཆག་ལོ་ཙཱ་བ་ཆོས་རྗེ་དཔལ་རྒྱ་གར་དུ་འབྱོར་ཏེ་ལོ་20ལྷག་གི་རིང་ལ་སློབ་གཉེར་གནང་སྐབས་གར་ལོག་གི་དམག་ཡོང་སྟེ་བསྟན་པ་སྣུབ་བཞིན་པ་དངོས་སུ་མཐོང་བར་མ་ཟད་རྣམ་ཐར་དུ་བཀོད། སྤྱི་ལོ་1837ལོ་ལ་དབྱིན་ཇིའི་དམག་དཔོན་ཨ་ལེག་ཟན་ཌི་རི་ཡ་ཁ་ནིན་ཧམ་གྱིས་གནའ་ཤུལ་བསྔོགས་ནས་ཝཱ་ར་ཎ་སི་ནས་སངས་རྒྱས་ཀྱི་ཆོས་འཁོར་བསྐོར་སའི་གནས་ས་ར་ན་ཐི་རྙེད། སྤྱི་ལོ་1857ལོར་ཧྥ་རན་སིའི་ལོ་ཙཱ་བ་སི་ཏན་ནི་སི་ལ་སི་ཇུ་ལན་གྱིས་ཐང་སན་བླ་མའི་རྣམ་ཐར་ཧྥ་རན་སིའི་སྐད་དུ་བསྒྱུར། ཐང་སན་བླ་མའི་རྣམ་ཐར་དུ་བཀོད་པའི་གནས་ཀྱི་འགྲེལ་བཤད་དང་ཁ་ནིན་ཧམ་གྱི་གནའ་ཤུལ་བསྔོགས་པ་གཉིས་གཅིག་གིས་གཅིག་ལ་ར་འཕྲོད་བྱུང་སྟེ་གནས་ཆེན་ཕལ་ཆེ་བ་ངོས་འཛིན་བྱུང་། སྤྱི་ལོ་1891ལོ་ལ་སིང་ག་ལའི་དགེ་སློང་དྷརྨ་པཱ་ལ་རྡོ་རྗེ་གདན་དུ་བྱོན། ནང་པའི་གནས་རྣམས་ནང་པ་བས་བདག་སྐྱོང་བྱེད་དགོས་པའི་ཐོབ་ཐང་བསྩལ་ཏེ་གནས་རྣམས་སླར་གསོ་བྱས། སྤྱི་ལོ་1934ལོར་དགེ་འདུན་ཆོས་འཕེལ་རྒྱ་གར་དུ་ཕེབས་ཏེ་གནས་མཇལ་གནང་བར་མ་ཟད། སྔོན་བྱོན་མཁས་པའི་གནས་ཡིག་རྣམས་ལ་ཁ་སྣོན་མཛད་དེ་གནས་ཆེན་ཁག་ཏུ་བགྲོད་པའི་ལམ་ཡིག་མཛད། སྤྱི་ལོ་1956ལོར་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2500འཁོར་བའི་དུས་ཆེན་ལ་རྒྱ་གར་གྱི་ནང་པའི་ཆོས་ཚོགས་ཀྱིས་རྒྱལ་བ་པཎ་ཆེན་རྣམ་གཉིས་འཕགས་ཡུལ་དུ་གདན་དྲངས་སྐབས་གནས་ཆེན་ཁག་ལ་མཇལ། སྤྱི་ལོ་1959ལོར་རྒྱ་དམར་གྱིས་བོད་བཙན་བཟུང་བྱས་རྗེས་གོང་ས་མཆོག་གཙོས་པའི་བོད་ཀྱི་བླ་ཆེན་མང་པོ་རྒྱ་བལ་འབྲུག་གསུམ་ནང་ལ་བྲོས་བྱོལ་དུ་ཕེབས་ཏེ། གཞིས་ཆགས་དང་དགོན་སྡེ་བརྒྱ་ཕྲག་ལྷག་ཕྱག་འདེབས་མཛད་དེ་བསྟན་པ་ཡང་དར་གྱི་རྩ་བ་ཕྱིར་རྒྱ་གར་འཕགས་པའི་ཡུལ་དུ་བཙུགས། དེང་སང་བོད་ནང་གི་བོད་མི་ཚོ་རྒྱ་ནག་གི་དམ་དྲག་འོག་ཏུ་ཡོད་པས་གནས་མཇལ་ལ་ཡོང་མི་ཐུབ་ཅིང་། འདས་པའི་ལོ་ངོ་2000ལྷག་གི་ལོ་རྒྱུས་ལ་འགྱུར་ལྡོག་སྣ་ཚོགས་བྱུང་བ་བཞིན་དུ། བོད་ནང་ལ་ཡང་འགྱུར་ལྡོག་བྱུང་རྒྱུ་ཡིན་པ་ནི་ལྡོག་ཏུ་མེད་པའི་ཆོས་ཉིད་ཡིན་པས། ནམ་ཞིག་བོད་མི་ཚོ་སྟོན་པའི་ཞབས་རྗེས་བཞག་སའི་གནས་ཆེན་ཁག་ལ་མཇལ་ཐུབ་པའི་སྐལ་བཟང་ཞིག་འཆར་རྒྱུ་ཡོད་པ་ནི་ཐེ་ཚོམ་མེད་པ་ཞིག་ཡིན།